ཕྱི་ཟླ་5པའི་ཚེས་27ཉིན་སྐབས་16པའི་བཀའ་ཤག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མང་ཚོགས་ལ་གསུང་བཤད་ཐོག་མ་དེའི་ནང་། ཁོང་ཉིད་སྲིད་སྐྱོང་གི་ལས་གནས་ལ་ཕེབས་ནས་ཕྱག་ལས་དང་པོ་དེ་བཞིན་ད་ལྟའི་དུས་སྐབས་སུ་རྒྱ་གར་དང་བལ་ཡུལ་ནང་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནས་སྟངས་ཛ་དྲག་ཡོད་པ་དེར་འཕྲལ་དུ་གཟིགས་ཞིབ་ཀྱི་ལས་དོན་གསལ་བསྒྲགས་གནང་རྒྱུ་ཡིན་སྐོར་གསུངས་པ་བཞིན། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་འབྲེལ་ཡོད་དང་སྨན་ཁང་ཁག་གི་འགན་འཛིན་བཅས་པའི་ལྷན་དུ་ལྷན་འཛོམས་ཀྱིས་བཀའ་བསྡུར་གནང་ཡོད་པ་མ་ཟད། ཏོག་དབྱིབས་ནད་པ་གཟིགས་རྟོག་བསྟི་གནས་ཁང་བཅས་པར་ཆེད་ཕེབས་ཀྱིས་ནད་པ་དང་ལས་བྱེད་པ་ཚོའི་ལྷན་དུ་གོ་བསྡུར་སྦྱང་བཤད་གནང་རྗེས། བཀའ་ཤག་ནས་ད་ལྟའི་ཆར་གནད་དོན་གཙོ་བོ་གསུམ་གྱི་ཐད་འབད་བརྩོན་གང་ཡོང་ཞུ་རྒྱུའི་དགོངས་པ་བཞེས་བཞིན་ཡོད་སྐོར་ཡང་གསུངས་གསལ། གཅིག་འདི་སྔོན་འགོག་གི་ཁབ་ག་ཚོད་མང་མང་བརྒྱབ་ཐུབ་ཡ། ཨ་ནི་ཡང་ཕྱི་རྒྱལ་དུ་བ་འབྲེལ་བ་བྱེད་དགོས་ཀྱི་ཡིན་ན་ང་ཚོ་འབད་བརྩོན་ཞུ་གི་ཡིན། གཉིས་པ་འདི་ད་ལྟ་ནད་ཀྱིས་མནར་བསྡད་པ་འདི་གའི་འདི་ལ་ཡ་ལྟ་སྐྱོང་ཚད་ལྡན་བྱེད་ཐུབ་ཡ་དང་། གསུམ་པ་འདི་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ཨ་ནི་ཡང་འཚོ་བ་ལ་དཀའ་ངལ་འཕྲད་བསྡད་པ་འདི་གའི་འདི་ལ་ལྟ་སྐྱོང་བྱེད་ཡ། ད་དང་པོའི་ཀ་བ་དང་དང་པོའི་ཁ་བ་འདི་གཉིས་འདི་ཨ་ནི་ཛ་དྲག་དབུས་ཀྱི་ཏོག་དབྱིབས་ཛ་དྲག་ཚོགས་ཆུང་ནས་འགན་བཞེས་ཆ་ཚང་འགན་བཞེས་ཡ་བྱེད། གསུམ་པ་འདི་ད་ལྟ་འཚོ་བ་ལ་དཀའ་ངལ་འཕྲད་བསྡད་ཡ་འདི་ཨ་ནི་ནང་སྲིད་ལས་ཁུངས་ནས་འགན་བཞེས་ཡ་བྱེད་འདུག་ཕྱིན་ཐག་གཅོད་བསྡད་ཡོད། བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་བརྒྱུད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་གཉིས་ལྷན་ཞུགས་ཀྱིས་གསལ་བསྒྲགས་གནང་བ་འདིའི་སར། སྲིད་སྐྱོང་མཆོག་ནས་སྤྱི་ལོ་2020ལོའི་སྤྱི་ཟླ་3པའི་ཚེས་31ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་འགོ་འཛུགས་ཀྱི་ལས་དོན་སྤེལ་བ་ནས་བཟུང་ད་བར་ལས་དོན་སྤེལ་བ་དག་དང་གཞན་ནད་གཞི་ཕོག་མཁན་ཇི་ཡོད་བྱུང་ཡོད་པ། དེ་བཞིན་རྒྱ་གར་དང་བལ་ཡུལ་ནང་རོགས་དངུལ་དང་འགྲོ་གྲོན་ག་ཚོད་ཕྱིན་ནས་ད་ལྟའི་གནས་སྐབས་སུ་ཧིན་སྒོར་འབུམ་317ལྷག་འཕྲོད་བསྟེན་ལས་ཁུངས་སུ་ཡོད་ཀྱང་། འཕྲོད་བསྟེན་ལས་ཁུངས་ནས་ནད་གཞི་དེ་མུ་མཐུད་ནས་སྤྱི་ཟླ་10པ་བར་གནས་ཚེ་ཧིན་སྒོར་1000་ཡས་མས་59ཙམ་འགྲོ་སོང་འགྲོ་སྲིད་སྐོར་གྱི་ཚོད་དཔག་གནང་བཞིན་ཡོད་པ་བཅས་ཀྱང་ངོ་སྤྲོད་གནང་སོང་ལ། ད་ད་ལྟ་བཀའ་ཤག་སྐབས་16པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་ནས་མུ་མཐུད་ནས་གཞུང་དང་ཚོགས་པ་ཁག་ནས་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འདི་གའི་དེ་མཇུག་སྐྱོང་ཡ་བྱས། དེ་མཇུག་སྐྱོང་པའི་ཐོག་ནས་ཨ་ནི་མང་ཚོགས་ནས་ཞལ་འདེབས་འབུལ་འདོད་ཡོད་རིགས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་དོན་གཅོད་སོ་སོའི་གི་ཁྱབ་ཁོངས་ད་བོད་རིགས་ཚོགས་པ་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། དེ་གས་དེ་ལ་ཡང་ཨ་ནི་ནང་སྲིད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ནས་ཨ་ནི་བཀོད་ཁྱབ་བཏང་གནང་གི་རེད། བཀོད་ཁྱབ་བཏང་བ་གནང་བ་གཞི་བཟུང་བྱས་ནས་ཨ་ནི་བསྡུ་རུབ་བྱེད་དགོས་ཀྱི་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་འཐུས་སྐབས་17པའི་གི་རྒྱུན་ལས་ད་གསར་པ་བསྐོ་གཞག་བྱུང་བ་དང་སྤྱི་འཐུས་རྒྱུན་ལས་ནས་བར་བརྒལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། གཞི་རྩའི་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་སྐབས་17པའི་འདེམས་ཐོན་གྱི་སྤྱི་འཐུས་རྣམས་ཀྱི་དམ་འབུལ་སྤྱི་ཟླ་5པའི་ཚེས་30ཉིན་གནང་དགོས་པའི་བཀོད་མངགས་གནང་ཡོད་ཀྱང་། ད་ལྟའི་དུས་སྐབས་སུ་ཀང་ར་རྫོང་ཁོངས་སུ་ཏོག་དབྱིབས་ནད་དུག་དང་འབྲེལ་བའི་བཀོད་ཁྱབ་ནང་སྤྱི་ཟླ་5པའི་ཚེས་31ནས་སྤྱི་ཟླ་6པའི་ཚེས་7བར་འགྲུལ་བསྐྱོད་དང་མི་ལྔ་ལྷག་འདུ་འཛོམས་མི་ཆོག་པ་བཅས་པའི་དམ་དྲག་མུ་མཐུད་ནས་ཕར་འགྱངས་གནང་ཡོད་སྟབས། དབུས་འོས་བསྡུ་ལས་ཁུངས་ནས་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་རྣམས་སྤྱི་ཟླ་6པའི་ཚེས་8ཉིན་གནང་རྒྱུའི་དུས་ཚོད་ཕར་འགྱངས་གནང་ཡོད་སྟབས། དེ་ཉིན་གནང་གཏན་འཁེལ་ཡོད་སྐོར་གསུངས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།